ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ས་ཊར་ཌེ་རེད། Saturday, have a good weekend. ད་ང་དེ་རིང་བི་ཌིའོ་དེ་DJI་ནས་བཟོ་གི་ཡོད། ཨ་ནི་དེ་རིང་ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་ཁ་ལག་ཟ་ག་འགྲོ་ཡ་ཡིན། ངའི་བར་ཌེ་ག་ཅི་ར། མདང་དགོང་ང་ཚོ་སྤུན་ཀྱག་ཚང་མ་འཛོམས་ཐུབ་ཡོད་མ་རེད། ཨ་ནི་འོ་འདི་བྱས་ནས་དེ་རིང་ད་ངའི་ག་ཅི་ཨ་སྲུ་གཉིས། ཨ་ནི་ངའི་གི་ཀ་ཛིན་སིས་ཊར་དེ་ཚོ་བྱས། ང་ཚོ་ཚང་མ་དེ་རིང་ཕ་ལ་ཤིང་ལ་ཀོ་རི་ཡན་ག་ཅི་ཁ་ལག་ཟ་ས་འགྲོ་རེད། ང་ལཱསི་ཡར་མ་ནི་ངའི་བར་ཌེ་ལ་དེ་རང་འགྲོ་ཡིན་པ། དེ་ལ་ཁ་ལག་ཡག་པོ་འདུག་ཨ་ནི་པར་ཀིང་བྱེད་ས་པ་ནི་དཔེ་ཡག་པོ་འདུག་ར། ཨ་ནི་ང་འོ་འདི་ལ་འགྲོ་ཡ་ཡིན། ང་ཚོ་ཆུ་ཚོད་དང་པོ་ལ་ཕར་ཁ་ལག་ཟ་ག་ཕྱིན་ནས་འགྲོ་ཡ་ཡིན་པ། ཨ་ནི་ད་ད་ལྟ་ང་ཚོའི་གཟུགས་པོ་དེ་ཚོ་ཏོག་ཙམ་ཕི་རེ་ཤི་ཨབ་བྱས་ཡིན་པ། ཕྱི་ཐག་བརྒྱབ། གཙང་མ་བཟོས། ད་ལྟ་ཆུ་ལ་གཟུགས་པོ་བཀྲུས་མེད་ར། ཁ་ཅིག་ནས་ཌོག་ཊར་གྱིས་འདི་མ་བྱས་བར་དུ་ང་ཨེ་པོན་མེན་འདི་མ་ཚར་བར་དུ་ང་གཟུགས་པོ་བཀྲུས་མེད་ར། ཁ་ཅིག་ང་གཟུགས་པོ་ཚང་མ་ཆུ་ཚ་བོ་གིས་ཨ་ཅོ་པ་ར་ཕྱི་ཐག་བརྒྱབ། གཙང་མ་བཟོས། ཉི་མ་རྟག་པར་བྱེད་ཀྱི་ཡོད་ར། ང་མགོ་བཀྲུ་གི་ཡོད་ར། མགོ་རྟག་པར་བཀྲུ་གི་ཡོད། རྟག་པར་ལ་ནི་མེད། ཉི་མ་གཉིས་གསུམ་བར་ལ་ཐེངས་མ་གཅིག་བཀྲུ་གི་ཡོད་ར། ཨ་ནི་གཟུགས་པོ་ཕྱི་ཐག་རྒྱག་དེ་རྟག་པར་རྒྱག་གི་ཡོད་ར། ཞོགས་ཀས་རྟག་པར་གཟུགས་པོ་པོ་ར་ཕྱི་ཐག་རྒྱག་དུག་ལོག་ཚང་མ་བརྗེ་པོ་རྒྱབ་བྱེད་ཀྱི་ཡོད་ར། ཨ་འགྲོ་བ་རེད། ད་གཟུགས་པོ་བཀྲུས་ཏེ་ད་ད་ང་ཌོག་ཊར་ག་ཅིག་ཨེ་པོན་མེན་དེ་ད་ཁ་ད་ད་ཀ་མིང་ཕ་རའི་ཌེ་དེ་ལ་ང་ཆུ་ཚོད་9་དང་སྐར་མ་40་ལ་ང་ཌོག་ཊར་གི་ཨེ་པོན་མེན་ཡོད། ཨ་འདི་འོ་འདི་ཨེ་པོན་མེན་དེ་ཚར་ཚར་ན་ཨ་ནི་ང་ཌོག་ཊར་གི་ཁ་ལག་འདུག་ལྟ་གིན་ར། འོ་འདི་དེ་གཞན་པ་དོ་ང་རྨ་དེ་ཚོ་ཆུ་ལ་སྦང་ཡ་མིན་པ། ཨ་ནི་ཨེ་འགྲོ་བ་རེད། ད་ད་ལྟ་ང་ནང་དུ་པུ་ར་གཙང་མ་བཟོས། ཉལ་ས་བཟོས། ཚང་མ་བྱས་ཚར་ཡིན། ཨ་ནི་ཡོན་ཆབ་དེ་ཚོ་ནི་ཚང་མ་as usual, every day, same routine་ར། གཙང་མ་བཟོས་ཚར་ཡིན། ཨ་ནི་ཕྱི་ལོགས་ལ་ནི་བྱིའུ་ལ་ནི་ཁ་ལག་སྤྲད་ཚར་ཡིན། ཡིན་ན་གནམ་གཤིས་ཡོད་དེ། དེ་རིང་གནམ་གཤིས་གྲང་མོ་དཔེ་འདུག་ར། རླུང་བུ་ཡོད། ཉི་མ་ཤར་ཤར་ར་ཡིན་ན་དེ། མཐོང་ཟེར། རླུང་བུ་ཨེ་འདྲ་རྒྱག་འདུག་གནམ་གཤིས་ལྟ་དུས་ཙམ་པ་ནི་ཉི་མ་འདྲ་བོ་ཤར་བྱས་ཤག་ར། ད་གང་ཞིག་དགུན་ཁ་རྫོགས་ཡ་མེད་རྒྱུ་འདྲ་བོ་ཅིག་རེད་ཤག་ད་ལྟ་དགུན་ཁ་དེ་ཤི་ད་ལྟ་རླུང་བུ་ཨེ་འདྲ་རྒྱག་འདུག་ཨོ་འདྲ་བོ་རེད། ཨ་ནི་བྱས་ནས་ང་བར་ཌེ་ག་ཅིག་སར་པ་རའི་སི་གིཕ་ཅིག་ཨན་བོག་སིང་བྱས་ཡིན་པ། འོ་འདི་ངས་བྱས་ནས་ད་ང་ཚོ་ཚང་མ་ཚར་བྱས་ང་ནང་ལ་ཚུར་སླེབས་ན་ཨ་ནི་ངས་དུས་དུས་ཨན་བོག་སིང་བྱེད་དགོས་ར། འདི་ང་རང་ག་ཅིག་བར་ཌེ་རེད། ངའི་ག་ཅིག་ང་རང་ག་ཅིག་བར་ཌེ་ང་རང་རང་ཊི་རིཊ་བྱེད་རྒྱུ་ཡ། ང་རང་ག་ཅིག་བར་ཌེ་ལ་ང་རང་གི་རྔན་པ་ཉོས་ཡིན་པ། ཨ་ནི་འོ་འདི་ང་དགོང་དག་ཆུ་ཚོད་ང་ལས་ཀ་ཚང་མ་ཁ་ལག་ཟ་ག་འགྲོ་ཚང་མ་ཚར་པུ་ར་བྱས་ཚར་གི་ར། ཨ་ནི་ང་དུས་དུས་ཙམ་པ་ལ་ཨན་བོག་སིང་བྱེད་དགོས་བསམ་ཟེར་ར། ཨ་ནི་ང་རང་གིས་ང་ལ་ཊི་རིཊ་བྱས་ཡིན་ད་བར་ཌེ་ར། ང་རང་གིས་ང་རང་ལ་ཊི་རིཊ་བྱས་ཡིན། ཨ་ནི་འོ་འདི་ཁྱོད་ཚོ་ད་ག་རེ་ཡིན་པ་འདི་དགོང་དག་ཧ་གོ་གི་རེད་ར། འོ་འགྲོ་རེད། ཨ་ནི། ཡ་ད་ད་ད་ལྟ་ད་གས་ཀྱི་ལ་ཡ་མི་འདུག་ད་ང་གཟུགས་པོ་འཛུགས་པ་ར་གཙང་མ་བཟོས། དུག་ལོག་པ་ར་བརྗེ་པོ་རྒྱབ་ཕྱིན་ར། ཨ་ནི་ངས་སྐྲ་འདི་བ་ནི་ད་ཏོག་ཙམ་རིང་པོ་འདྲ་བོ་ཆགས་ཤག་ར། ཡག་པོ་བྱུང་སོང་། ཨ་ནི་ད་འོ་འདྲ་རེད། ད་ང་འདི་སེ་ཊར་ཌེ་བྱས་སན་ཌེ། ཨ་ནི་ང་མན་ཌེ་ནས་ལས་ཀ་འགྲོ་ཡིན་ར། མན་ཌེ་ནས་ལས་ཀ་འགྲོ་ཡིན། ད་ཧ་ལམ་ཧབ་ཏ་གཅིག་མ་གཏོགས་ཟླ་བ་གཅིག་འདྲ་བོ་ཅིག་ལས་ཀ་མ་འགྲོ་ནས་བསྡད་ར། ཟླ་བ་གཅིག་ཙམ་མ་རེད། ད་ཧབ་ཏ་གཉིས་དང་ཧབ་ཏ་གཉིས་དང་ཕྱེད་ཀ་འདྲ་བོ་རེད། ད་ཧབ་ཏ་གསུམ་འདྲ་བོ་བརྩིས་ཤིག་ད། ཐར་སི་ཌེ་ནས་ལས་ཀ་འགྲོ་ཡ་མ་རེད། ང་2་weeks before, Thursday, Friday, Saturday, Sunday བྱས་ཧབ་ཏ་གཅིག་འགྲོ་ཙང་ཨ་ནི་ལཱསི་ཧབ་ཏ་གཅིག་ཧབ་ཏ་གཅིག་ད་ཧབ་ཏ་གསུམ་འདྲ་བོ་ཅིག་རེད་ད། ཨ་ནི་ཨོལ་མོ་སི་ཊི་འདྲ་བོ་ཅིག་1་ཝིག་མ་གཏོགས་ཟླ་བ་གཅིག་འདྲ་བོ་ཅིག་རེད་ར། ཡིན་ནའི་བས་ང་ད་ལྟ་གཟུགས་པོ་ཧ་ལས་ཡག་པོ་གསོས་ཡོད་མ་རེད། ང་རང་འདི་འགྲིག་ཤག་ར། ཟ་ཡ་བཏུང་ཡ་ཡར་མར་འགྲོ་ཡ་ཚང་མ་བྱེད་ཐུབ་ཀྱི་འདུག་ར། ཡིན་ནའི་ད་ལྟ་ཟུར་ག་ཅིག་རྨ་དེ་ཚོ་ཡོད་ར། ཡིག་ཚང་དེ་ཚོ་འོ་དེ་ཚོ་དྲག་སྐམ་ཤག་ར། ཡིན་ནའི་ད་ལྟ་གྲོད་ཁོག་ག་ཅིག་དེ་རེ་སྐྱོ་ཞིག་འདུག་འོ་དེ་ད་ཏོག་ཙམ་ད་ལྟ་སྐམ་མི་འདུག་ར། ཕལ་ཆེར་སྐམ་མི་འདུག་ལབ་ན་པ་ནི་ཏོག་ཙམ་ན་ངན་འདྲ་བོ་བྱེད་ཀྱི་འདུག་ར། ད་ད་ལྟ་ད་ང་ད་ཧ་གོ་མི་འདུག་ད་བྱས་ནས་ང་གཟའ་པ་སངས་ལ་ཌོག་ཊར་ཨེ་པོན་མེན་ཡོད། ཨ་ནི་དེ་དུས་ད་ཌོག་ཊར་གྱིས་ག་ལབ་འདུག་ད་རྨ་དེ་ཚོ་ཅེག་བྱེད་ཀྱི་རེད་བ། རྨ་དེ་ཚོ་བཟོས་ཤག་ད་ཁྱོད་རང་གཟུགས་པོ་བཀྲུ་ན་འགྲིག་ས་རེད། ག་འདྲ་ཡིན་ན་ད་ག་རེ་ཡིན་ན་ཅིག་ལབ་ཀྱི་རེད་ད། ཨ་ནི་འོ་འདྲ་འོ་དེ་ལ་ཨ་ནི་ང་ཌོག་ཊར་ལ་སྟོན་ནས་ཕོ་ལོ་མ་བྱས་བར་དུ་ལ་ཨ་ནི་ང་ཁེ་གོ་བྱེད་ཀྱི་མེད་ལབ་ཡིན་ར། ཡིན་ན་ང་གྲོད་ཁོག་ག་ཅིག་རྨ་དེ་ད་ང་ཏོག་ཙམ་ད་ལྟ་ཏོག་ཙམ་ད་ལྟ་ན་ངན་འདྲ་བོ་བྱེད་ཀྱི་འདུག་ར། ཨ་ནི་གཞན་པ་རྨ་གཞན་པ་གསུམ་དེ་ཡིག་ཚང་སྤོ་རྒྱུ་གསུམ་དེ་ད་དེ་རྨ་ འདི་ཇོ་ངོ་གཉིས་དེ་རའིཊ་ཕྱོགས་ཀྱི་རྨ་གཉིས་དེ་སྐམ་ཤག་ར། སྐམ་ནས་གང་ནས་སི་ཊི་ཀར་དེ་པུ་ར་མར་ཕུད་ཚར་ཤག་ཨ་ནི་འདི་ཡོད་ག་རེ་ཟ། ཟུར་གྱི་ད་ནང་ལག་པ་ལེབ་ཕྱོགས་ག་ཅེ་ལག་པ་ལེབ་ག་ཅེ་ལེབ་ཕྱོགས་ག་ཅེ་རྨ་དེ་ཡོད་ར། ད་ལྟ་སི་ཊི་ཀར་དེ་ཕུད་མི་འདུག་ར། དེ་བཞག་ཨ་ནི་དེ་མ་གཏོགས་གཞན་པ་ད་ལྟའི་ག་ཅེ་དེ་ད་ལྟ་དེ་བཞག་ར། ལྟའི་ག་ཅེ་དེ་ད་ལྟ་ཏེ་ཟེར་གི་ད་ལྟ་ཧ་ལས་དྲག་མི་འདུག་ཧ་ལས་དྲག་མི་འདུག་ཨ་ནི་འོ་དེ་བཞིན་ད་ལྟ་ང་ལས་ཀ་དེ་འགྲོ་ཡ་ཡིན་ར། ནེག་སི་ཝིག་ལ། ངེད་ཀྱི་སྦྱིན་བདག་ལ་བ་ནས་ལབ་ཡིན་ར། ད་ང་ནེག་སི་ཝིག་ད་ལས་ཀ་སླེབས་ཡ་ཡིན་ལབ་ཡིན་ར། ཡིན་ན་པས་ང་སྔོན་མ་འདྲ་བོ་ལས་ཀ་ཡར་བཀྱག་མར་བཀྱག་ཕར་འགྲོ་ཚུར་འགྲོ་ང་བྱེད་ཐུབ་ས་མ་རེད་ལབ་ཡིན་ར། ང་ད་ནི་རྨ་སི་ཊིལ་ཡང་ན་ཡག་པོ་དྲག་ཡོད་མ་རེད་ལབ་ཡིན་པ། ག་ཅི་ཡང་འཇོན་ནོ་པར་བྱེད་ག་བྱེད་ང་ཡང་སྡུག་སྡུག་འགྲོ་ག་བྱེད་ན་ཨ་ནི་ང་རང་གཟུགས་པོ་ར། ང་རང་གཟུགས་པོ་ལ་ང་རང་ཊེག་ཀེར་བྱེད་གལ་ཆེན་པོ་ར། ཨ་ནི་ང་ལས་ཡང་ཕར་འགྲོ་ཡང་གཅིག་འཇོན་ནོ་པར་བྱེད་ག་བྱེད། ཨ་ནི་སྦྱིན་བདག་ལ། No, it's okay, we understand ལབ་ས་ར། ཁྱོད་རང་སླེབས་ན་པ་ནི་ལས་ཀ་ཨེ་འདྲས་ནམ་རྒྱུན་ནས་བྱེད་དགོས་མ་རེད་དེ། ཁྱོད་རང་ག་རེ་ཡིན་ན་པ་ནི་ལས་སླ། ང་ཚོ་གི་འདི་ཐབས་ཤེས་བཏང་དགོས་ཟེར་ར། ཨ་ནི་ང་ནམ་རྒྱུན་ད་ཅིག་ཡར་རྒྱུག་མར་རྒྱུག་ཅིག་ཡར་འགྲོ་མར་འགྲོ་བྱེད་ཆོག་ར། འོ་དེ་ང་བྱེད་ཐུབ་ས་མ་རེད་ལབ་ཡིན་པ། ཁ་ཆེ་ང་གོམ་པ་མང་པོ་བརྒྱབ་བྱས་ན་ང་དེ་གྲོད་ཁོག་དེ་ན་གི་འདུག་ཨ་ནི་འོ་དེ་བྱས་ནས་ཨ་ནི་ང་དེ་ད་ལྟ་ཌོག་ཊར་གིས་ད་100% ཀོན་ཕོམ་ད་ཁྱོད་རང་འགྲིག་ཤག་རྨ་དཔེ་ཡག་པོ་གསོས་ཤག་སྐམ་ཤག་ལབ་ན་མ་ལབ་བར་དུ་ང་ཟླ་བ་གཅིག་གཉིས་ད་དུང་དེ་སི་ལྷོད་ལྷོད་བྱས་ནས་བྱེད་ཡ་ཡིན་ར། རྗེས་མ་སྡུག་ཅག་ཅིག་ཆགས་ན་བྱེད་ག་བྱས་ན་ང་མྱང་གི་རེད་བ་ཡ། ཁོ་ཚོ་ནི་ལས་ཀ་བྱེད་མཁན་གཞན་པ་རག་འགྲོ་གི་རེད། ཨ་ནི་ང་འགྲོ་མ་ཐུབ་ན་ཁོ་ཚོ་སྙིང་རྗེ་ཁོ་རང་ཚོ་ལས་ཀ་བྱེད་མཁན་གཞན་པ་འཚོལ་དགོས་རེད་བ། ཨ་ནི་འོ་དེ་བྱས་ནས་ང་རང་གཟུགས་པོ་དེ་ང་རང་དང་པོ་གལ་ཆེ་ཤོས་རེད་བ། འོ་དེ་བྱས་ནས་ང་རང་དང་པོ་པ་རི་ཊི་དེ་དང་ཤོས་ང་རང་སྤྲད་ཀྱི་ཡོད་ར། ངས་སྦྱིན་བདག་ལ་ཚང་མ་ལབ་ཡིན་ར། ཡིན་ན་ང་རང་གི་གཟུགས་པོ་རེད་ལབ་ཡིན་ར། ང་རང་གཟུགས་པོ་དེ་ཊེག་ཀེར་བྱས་ང་རང་གལ་ཆེན་པོ་ཡིན་ལབ་ཡིན་པ། འོ་དེ་བྱས་ནས་ང་རང་གི་ད་ཟླ་བ་གཅིག་གཉིས་བར་དུ་ད་ཟླ་བ་གཅིག་གཉིས་ད་དུང་ཟླ་བ་གཅིག་གཉིས་བར་དུ་ད་ང་དེ་ལྷོད་ལྷོད་བྱས་བྱེད་ཀྱི་ཡིན་ལབ་ཡིན། ང་too much ཡ up down up down ང་བྱེད་ཐུབ་ས་མ་རེད་ལབ་ཡིན་པ། སྦྱིན་བདག་གིས་གལ་མ་རེད། Don't worry ལབ་ས་ར། Whatever you like ས you can do ལབ་ས་ར་ཡ། ཨ་ནི་འོན་འགྲོ་རེད། ཨ་ནི་ད་ལས་ཀ་ནི་འགྲོ་ཡ་ཡིན་ར། ད་ནང་ལ་བསྡད་ན་པ་ནི་ད་གལ་བྱེད་ཡ་ནི་མི་འདུག་རྨ་ནི་ཡག་པོ་དེ་གསོས་ཤག་ར། ཨ་ནི་ད་ང་ལས་ཀ་འགྲོ་ན་པ་ནི་སྦྱིན་བདག་ཁོང་ཚོ་ལ་ཕན་ཐོགས་འགྲོ། ཉིན་ཆད་ང་འགྲོ་ན་སེམས་ཁྲལ་ཡོད་མ་ར། སྤུ་གུ་གཉིས་ཀ་ཉིན་ཆད་ང་ལ་དཔེ་དགའ་བོ་ཡོད་ར། ཨ་ནི་སྦྱིན་བདག་ཁོ་རང་ཚོ་བས་ནི་ལས་ཀ་ཤར་ཤར་འགྲོ་ཡ་ཡོད་ར། རྙོག་དྲ་ཡོད་མ་ར། ཨ་ནི་འོ་འདི་བྱས་ནི་རེད། དེ་ཇི་ལྟར་ནི་ལས་ཀ་དེ་ལྷོད་ལྷོད་འགྲོ་བཞིན་རེད། ང་རང་ག་རེ་བྱས་ན་ང་རང་འདོད་པ་རེད་ར། ཕར་བྱེད་ཚུར་བྱེད་ནི་ཡོད་མ་རེད། སྦྱིན་བདག་ང་རང་ནང་ན་ང་རང་ནང་འགྲོ་རེད། ང་རང་ཟ་བཏུང་ག་རེ་བྱས་ན་ང་རང་འདོད་པ་རེད་ར། སུ་གང་ཅིག་ཁས་ལེན་མཁན་ཡོད་མ་རེད། ཡིན་ན་པས། དེ་ང་རང་བས་ན་གཟུགས་པོ་བས་ནི་ང་རང་གལ་ཆེན་པོ་ར། ང་རང་གལ་ཆེན་པོ་ཅིག་བརྩི་དགོས་ར། ཨ་ནི་འོ་འགྲོ་རེད། ཨ་ནི་ཚང་མ་ལོ་ཨ་ནི་སྟོན་གི་འདུག་བྱེད་དགོས། ད་དེ་རིང་ང་ཚོ་ཁ་ལག་ཟ་ག་འགྲོ། ཨ་ནི་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་བྱས་ནས་ངའི་གིཕ་ཊི་དེ་ཚོ་ཨན་བོག་སིང་བྱེད་དགོས་ར། ང་རང་གི་ད་ལྟ་སར་པ་རའི་ཛི་གིཕ་ཊི་ག་རེ་ཡོད་མེད་དེ་ངས་ཁྱོད་རང་ཚོ་ལ་ཨན་བོག་སིང་ང་དགོང་དག་ནང་ལ་སླེབས་ན་ཨ་ནི་ལྷོད་ལྷོད་བྱས་ནས་ཨན་བོག་སིང་བྱས་ཡོད་ར། འོ་འགྲོ་རེད། ད་ད་ལྟ་ང་ཚོ་ཁ་ལག་ཟ་ག་འགྲོ། ཨ་ནི་ཁ་ལག་ཟ་ནས་ག་རེ་བྱེད་དགོས་འདུག་ག་འདྲ་བྱེད་དགོས་འདུག་ཡང་མིན་ན་ངའི་ནང་ལ་ཚུར་སླེབས་ནས་ཀེག་གཏུབ་བྱས་ན་རེད། ཡང་མིན་ན་ང་ཚོ་ཨ་སོ་ནང་ལ་འགྲོ་ནས་ཀེག་གཏུབ་བྱས་ན་ག་རེ་ཅིག་ཀེག་གཏུབ་ཡ་ཡིན་ར། ཨ་ནི་ང་ཚོ་ག་རེ་བྱེད་འདུག་ག་འདྲ་ག་འདྲ་བྱེད་འདུག་ང་ཚོ་སྟོན་འདུག་བྱེད་དགོས། ཨ་ནི་དེ་རིང་ག་ཅེ་བི་ལོག་འདི་ཚང་མ་ངའི་ག་ཅེ་ད་ནང་མི་དང་དེ་ཚོ་ཚང་མ་ང་ག་ཅེ་བར་ཐ་ཌེ་སེ་ལི་བྷི་རེ་ཊི་བྱས་ག་ཅེ་དེ་སྟོན་ཡ་ཡིན་ར། དང་པོ་ངས་བི་ཌི་ཡོ་ཅིག་བཟོས་ཡོད། ད་འོ་དེ་ང་དེ་རིང་དེ་བྱས་ནས་བདག་བཞག་གོ། ཨ་ནི་དེ་རིང་ག་ཅེ་བི་ཌི་ཡོ་དེ་ད་དེ་རིང་ད་ལྟ་ཞོགས་ཀས་ནས་བྱས་ནས་ང་ཚོ་དགོང་དག་བར་དུ་ང་ཚོ་ག་རེ་བྱེད་དགོས་འདུག་ངས་ཁྱོད་ཚོ་ཚང་མ་བི་ཌི་ཡོ་ནང་ལ་ཀེབ་ཅར་བྱེད་དགོས་ར། ཨ་ནི་ང་དེ་རིང་བི་ཌི་ཡོ་ཚང་མ་ང་DJI ནས་བཟོས་ཡིན་པ། ཨ་ནི་ངས་ག་ཅེ་ཕོན་འདི་དེ་ཕོན་ནང་དེ་བཟོ་གི་མེད། DJI ནས་བཟོས་ཡིན། ད་ང་ཡུན་རིང་པོ་བྱས་ནས་DJI དེ་DJI ཉོས་ནས་བཞག་བྱས་ནས་བེད་སྤྱོད་བྱས་བཏང་ཡ་རག་མི་འདུག་ར། བི་ཌི་ཡོ་ཚང་མ་ཕོན་ནས་བཟོས་ར། ཨ་DJI དེ་བེད་སྤྱོད་མེད་སྤྱོད་འདྲ་པོ་ཆགས་འགྲོ་གི་འདུག་ཨ་ནི་འོ་ཅན་ད་ང་དེ་རིང་DJI ནས་བི་ཌི་ཡོ་བཟོས་བཞག་གོ་བསམ་ས། ཨོ་ཁེ། ཨ་ནི་རྗེས་ཡོང་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་རྗེས་ལ་ཨན་བོག་སིང་དང་དེ་འདྲ་མང་པོ་ཅིག་སླེབས་ཀྱི་ཡོད་ར། ཨ་ནི་ཁྱེད་རང་ཚོ་སྤྲོ་ཡོང་རེ་བ་ཡོད། ཨ་ནི་ཡ་ཡ་ཨན་བོག་སིང་མ་བྱས་ནས་དཔེ་མང་པོ་འགྲོ་སོང་། ད་ག་ལེ་ག་ལེ་བྱས་ནས་ཨན་བོག་སིང་བྱེད་ཡ་ཡིན་ད་ཚང་མ་ལོ་ལོ། ཨོ་ཁེ། སི་ཊེ་ཊུན། རྗེས་ཡོང་། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཅི་ངེད་ཀྱི་བི་ཌི་ཡོ་ནང་ལ་ཡིན་པ་ཁ་སང་ངས་ཨན་བོག་སིང་ཅིག་སླེབས་ཡོད་ལབ་སོང་། ཨན་བོག་སིང་དེ་ད་ལྟ་རང་སླེབས་སོང་ར། ཨ་ནི་འོ་དེ་ད་ངས་སླེབས་ར། ཨ་ནི་ངས་ཀྱི་ཨན་བོག་སིང་བྱེད་བཞག་གོ་བསམ་སོང་ར། ད་དེ་ཁྱོད་ཚོ་ཧ་གོ་བར་ག་རེ་ན་དེ་ཨེ་པལ་སི་ཊོར་ནས་རེད། ད་ལྟ་བློ་བཟང་པིག་ཨབ་བྱས་ནས་སླེབས་རེད་ར། ད་དེ་གིཕ་ཊི་ང་རང་གི་བར་ཐ་ཌེ་ལ་ང་རང་གི་གིཕ་ཊི་ང་རང་ཊི་རིཊ་བྱས་ཡིན་པ། ཨ་ནི་འདི་ངས་ག་རེ་ཉོས་ལབ་ན་ངས་ཀྱི་ཨའི་ཕོན་17་པོ་རོ་ཉོས་ཡིན། ང་ག་ཅི་དེ་ཨའི་ཕོན་16་པོ་རོ་རེད། གསར་པ་དེ་རེད་ར། དེ་ནས་ང་17་པོ་རོ་དེ་ག་ཅི་ཉོས་ལབ་ན་བི་ཌི་ཡོ་བཟོ་ཡ་ཆེད་དུ་ཉོས་ཡིན་ར། དེ་གི་བི་ཌི་ཡོ་དེ་ཕར་དང་ཚུར་གཉིས་ཀ་ལྟ་ཡས་ཡོད་དོ། ཨ་ནི་འོ་ཅི་ནས་དངོས་གནས་ཅི་ལ་ཆེ་དང་པོ་རོ་དང་པོ་རོ་མེག་སི་གཉིས་ལ་སྒོར་མོ་100་ཙམ་མ་གཏོགས་ཁྱད་པར་མི་འདུག་ར། ཡིན་ནའི་ང་པོ་རོ་མེག་སི་ཉོས་མེད། པོ་རོ་མེག་སི་དེ་ང་ལ་ཆེ་དྲགས་འདུག་ར། ལག་པ་ལ་འཁྱེར་ར་དཔེ་ལྗིད་ཁོག་འདུག་ཨ་ནི་འོ་དེ་བཞིན་བི་ཌི་ཡོ་བཟོ་ཡོད་འདྲ་བྱས་ན་དཔེ་ལྗིད་ཁོག་ཡོང་ས་རེད་ར། དེ་བཞིན་ང་16་པོ་རོ་དེ་ཉོས་ར། ཨ་ནི་16་པོ་རོ་དེ་དཔེ་ལས་སླ་པོ་འདུག་ཨ་དེ་ལག་པ་ལ་འཁྱེར་འགྲོ་ཡས་དང་ག་རེ་ན་གོ་བ་སྦ་ཁུག་ན་བླུག་ཡས་ལས་སླ་པོ་འདུག་ར། ཨ་ནི་འོ་དེ་བྱས་ནས་ངས་འདི་17་པོ་རོ་རང་ཉོས་ཡིན་པ། བློ་བཟང་ལབ་ན་ཆེ་འདི་ཉོས་ཡོད། ག་ཅི་ལབ་ན་སྒོར་མོ་100་མ་གཏོགས་ཁྱད་པར་མི་འདུག་ལབ་ཟེར་ར། ང་སྒོར་མོ་100་ཁྱད་པར་ཡིན་ན་ཁྱད་པར་མི་འདུག་ར། ཡིན་ན་ང་དེ་ང་ལ་ཅུང་མ་དེ་དགོས་འདུག་ར། དེ་ཅིག་ལས་སླ་འདུག་ཆུང་ཆུང་བྱས་ཁྱེར་བས་ནས་བེག་ནང་བླུག་ན་རེད། སྦ་ཁུག་ནང་བླུག་ན་རེད། ཨ་ནི་བི་ཌི་ཡོ་བཟོ་ན་བས་ནས་ཞེ་ལྗིད་ཁོག་མེད་རྒྱུ་ཡག་པོ་འདུག་ཨ་ནི་འདི་ངས་ད་ལྟ་ཁྱོད་ཚོ་མཉམ་ཨན་བོག་སིང་བྱེད་དགོས་ར། ངས་ཀྱི་དེ་ཨན་བོག་སིང་བྱེད། ཨ་ནི་དེ་ང་ག་ཅག་ཕོན་རྙིང་པ་ནང་ལ་ཌེ་ཊ་ཡོད་རྒྱུ་དེ་ཚོ། ཌེ་ཊ་ཡོད་རྒྱུ་དེ་ཚོ་ཚང་མ་དེ་གསར་པ་དེ་ནང་ཚུར་བླུག་ཡ་ཡིན་པ། འདི་ཨན་བོག་སིང་བྱེད། iPhone་17་Pro finally རག་སོང་། ང་ཁ་སང་ནས་ཉོ་ཡ་བྱས་ཡིན་པ། ཡིན་ན་ངས་ཀྱི་ག་བསམ་སོང་ལ་ང་རང་བར་ཌེ་ཉིན་མོ་དེ་ལ་ཉོ་དགོས་བསམ་སོང་། ཨ་ནི་མདང་དགོང་ཨོ་ཌར་བྱས་རེད་ར། ངས་བར་ཌེ་མདང་དགོང་ར་ཨོ་ཌར་བྱས་རེད། ཨ་ནི་ད་རིང་ཞོགས་ཀས་ཆུ་ཚོད་10་པ་ལ་10་དང་ཕྱེད་ཀ་ལ་ལེན་ག་འགྲོ་རེད། ཨ་ནི་ཕོན་དེ་17་པོ་རོ་བྱས། ཆུང་ཆུང་བྱས་ནས་དཔེ་ལས་སླ་པོ་འདུག་དེ་ཨ་ནི་ཁྱེར་ནས་ཁྱེར་ཆོག་ཆོག་ལག་པ་ལ་ཊེག་སི་མེ་སེ་ཇི་བཏང་ན་རེད། ཨ་ནི་ག་རེ་ཡིན་ན་བ་ནས་དཔེ་ལས་སླ་པོ་འདུག་ར། ཨ་ནི་འདི་ངས་ཀྱི་ཨན་བོག་སིང་བྱེད་དགོས་དེ་ཁྱོད་ཚོ་མཉམ་དུ་ལ། དེ་ཨན་བོག་སིང་། ངས་ཀྱི་ཕོན་གསར་པ། འདི་ཆུང་ཆུང་ཞིག་ག་འདྲ་བདེ་མདོག་ཁ་འདུག་ད་ལྟ། ད་ལྟ་འདི་བློ་བཟང་ང་ཅི་དེ། བློ་བཟང་ང་ཅི་དེ་ཨའི་ཕོན་འདི། འདི་17་པོ་རོ་མེག་སི་རེད་གས། ད་ལྟ་འདི་ཨེ་འདྲའི་ལྗིད་ཁོག་རེད་ཤག་གོ་མི་ཤེས། ཨ་ནི་བི་ཌི་ཡོ་འདྲ་བོ་བཟོ་ཨེ་འདྲ་བྱེད་ན་དེ་མི་དེ་ཆེ་དྲགས་ཤག་འདི་ཡག་པོ་འདུག་དེ་ང་རང་ཆུང་ཆུང་བྱས་ར། ཨ་ནི་བི་ཌི་ཡོ་བཟོ་ན་བས་ནི་བཟོ་ཆུང་ཆུང་བྱས། ཨ་ནི་ཁྱེར་ན་ཁྱེར་ཆུང་ཆུང་གཅིག་འདུག་ཨ། བདེ་མདོག་ཁ་པོ་རེད་ཤག་དེ་ང་རང་ཨའི་ཕོན་17་པོ་རོ། ཨ་ནི་ངས་ཨ་ནི་འདི་ཅར་ཇར་རེད་དོ། ཅར་ཇར་ཕལ་ཆེར་ང་ཚོ་ཅར་ཇར་རྙིང་མ་དེ་16་འདི་ག་ཅིག་འགྲིག་ཡོད་ཀྱི། འདི་ཁ་ཕྱེ་མིན་པ། འདི་ཨའི་ཕོན་17་པོ་རོ་ང་རང་བར་ཌེ་གིཕ་ཉོས་ཚར་ཡིན། ཨ་ནི་གཉིས་པ་དེ་ལ་ག་རེ་ཉོས་ཡོད་ལབ་ན། རྒྱབ་ལོགས་ལ་སྒར་ཡ་ཝ་ལེཊ་ཡོད། རྒྱབ་ལོགས་ལ་སྒར་ཡ་ཝ་ལེཊ། ང་ཀར་དང་དེ་འདྲ་བདག་ས་ཝ་ལེཊ་དེ། ཝ་ལེཊ་པ་འདི་གཅིག་ཉོས་ཡིན་པ། འདི་ཡོད་ཨེ་པལ་ག་ཅི་ཡོད། འདི་དེ་ལ་འདི་ཨེ་འདྲ་སིན་བྱས་ར་རེད། སོ་སོ་གི་ཀར་དེ་ཚོ་ཡིན་ན་འདི་ལ་ཨེ་འདྲ་སིན་ཀར་དེ་ཚོ། ཀར་ཨེ་འདྲ་སི་ད་ཡ་རེད། སོ་སོ་ཕོན་དང་མཉམ་དུ་ཀར་ཁྱེར་འགྲོ་ཡ་དོ། རེད་དོ། ཀར་བཏགས་ས། དེ་ཚེ་ན་ཀར་བཏགས་ས་བྱེད། ཨ་ནི་གལ་སྲིད་ཕོན་ཨེ་འདྲ་བྱས་ནས་བཞག་ན་པ་ནི། ཀར་བཏགས་ས་མཉམ་དུ་དང་བོ་དེ་ཡག་པོ་དེ་མེ་ཊོ་ཀར་དེ་ཚོ་བཏོན་ན་པ་བཏོན་ཆོག་ཆོག་དོ། ཨོ་འགྲོ་རེད། ད་ང་འདི་ལ་ག་རེ་དགར་དགོས་ལབ་ན། སི་ཀི་རིན་པོ་རོ་ཊེག་ཊར་ཡོད། སི་ཀི་རིན་པོ་རོ་ཊེག་ཊར་དེ་དགར་དགོས་རེད། དེ་ད་ལྟ་ང་ད་ལྟ་བློ་བཟང་གི་ཕོན་དེ་ཁྱེར་ནས་འགྲོ་གི་རེད་ར། ཕོན་དེ་ད་ལྟ་ཕོན་བཟོ་ས་ལ་ཁྱེར་ནས་འགྲོ་བྱས། ཨ་ནི་ང་རང་གི་ཕོན་འདི་ནང་ལ་ཡོད་རྒྱུ་དེ་ཚང་མ་འདི་ནང་ལ་ཚུར་བདག་ཡ་རེད་ར། འདི་ནང་ཚུར་བདག་ཡ་རེད། ཨ་ནི་འདི་ཕོན་འདི་ང་ཨའི་ཕོན་16་པོ་རོ་འདི་ང་བུ་མོ་ལ་བསྐུར་ཡ་ཡིན། བཀྲ་ཤིས་གཡང་འཛོམས་ལ་བསྐུར་ཡ་ཡིན་ར། དེ་ཨེ་པལ་ག་ཅེ། ད་ད་ལྟ་འདི་ཚང་མ་འདི་ལ་བླུགས་ཚར་ན། འདི་ཕོན་འདི་གཙང་མ་གཙང་རྐྱང་བཟོས། འདི་ཨེ་པལ་ག་ཅེ་ཧའོ་སིང་མ་རེད། ངས་དེ་ལ་སྒར་བཞག་ར། དེ་ལ་སྒར་བཞག་རེད། ཨ་ནི་འདི་གཙང་མ་གཙང་རྐྱང་བཟོས་བྱས། ཨ་ནི་འདི་ང་བུ་མོ་ལ་བསྐུར་ཡ་ཡིན། ཕོན་འདི། ང་རང་འདི་17་པོ་རོ། ཨའི་ཕོན་17་པོ་རོ། ཕའི་ནལ་ལི་ཨའི་ཕོན་17་པོ་རོ་རག་སོང་། ང་ཁ་སང་ནས་བསམ་སོང་། ང་རང་བར་ཌེ་ཉིན་མོ་འདི་ལ་ཉོ་དགོས་བསམ་སོང་། ཨ་བོ་ཅིག་ང་སྒུག་བསྡད་ཡིན་པ་ཁ་སང་ནས། ང་རང་བར་ཌེ་སླེབས་རོ། ཨ་ནི་ང་རང་ཉོས་ཡིན། ཨ་ནི་འདི་ཀར་བདག་ས་འདི་པ་ནས་ཉོས་ཡིན་ར། དེ་ཉིན་མོ་དང་ཀ་ལར་མེ་ཅིང་། ཨ་ནི་ད་འདི་ལ་སི་ཀི་རིན་ད་ལྟ་བློ་བཟང་གི་ཕོན་འདི་ཁྱེར་ནས་ཇེག་སན་ལ་འགྲོ་ནས་ངས་ག་འདི་ནང་ལ་ཡོད་རྒྱུ་འདི་ཚང་མ་འདི་ནང་ལ་ཚུར་བླུགས། ཨ་ནི་འདི་གཙང་མ་གཙང་རྐྱང་བཟོས་ང་བཞག་བཞག་གི་རོ། ཨ་ནི་འདི་ང་བེད་སྤྱོད་བཏང་ཡིན་པ། ཁོ་ཚུར་སླེབས་ན། ང་འདི་ཕོན་འདི་བེད་སྤྱོད་དེ་སི་ཀི་རིན་པོ་རོ་ཊེག་ཊར་དེ་ཚོ་པུ་ར་སྒར་ལ་ཡིན་པ། པུ་ར་སྒར་གཙང་མ་བྱས་ནས་ཁྱེར་ཡོང་། ཨ་ནི་འདི་བྱས་ཡིན། དེ་ངའི་ག་བར་ཌེ་གིཕ་ཊི། ང་རང་བར་ཌེ་གིཕ་ཊི། ང་རང་ལ་ང་རང་གིཕ་ཊི། ང་འོ་དེ་ཁ་སང་ནས་ཉོ་དགོས་བསམ་བསྡད་ཀྱི། ཨ་ནི་ད་ང་རང་བར་ཌེ་སླེབས་སླེབས་བར་དུ་སྒུག་བསྡད་ཡིན་པ། ད་ང་རང་བར་ཌེ་ཉིན་མོ་དེ་ལ་ཨ་ནི་ང་ཉོ་དགོས་བསམ་སོང་། ད་འདི་ནང་ལ་ཅར་ཇར་ཡོད་རེད་ར། འདི་ནང་ལ་ཅར་ཇར་ཡོད་རེད། འདི་ད་ལྟ་བློ་བཟང་གིས་ཕལ་ཆེར་འཁྱེར་འགྲོ་གི་ཡོད་རེད་ད་ལྟ་ན། འདི་འཁྱེར་འགྲོ་གི་རེད་ཨ་ནི། ཨ་ནི་ང་ཚོ་དེ་རིང་སྤུན་ཀྱག་དེ་ཚོ་ཚང་མ་ང་ཚོ་ད་ལྟ་ཁ་ལག་ཟ་ག་འགྲོ་ཡ་རེད། ང་ཚོ་ཕ་ལ་ཤིང་ལ་ད་ལྟ་ང་ཚོ་འདི་བྱེད་ག་འགྲོ་ཡ་རེད། འདི་ཨའི་ཕོན་འདི་བདག་གཞན་པ་ད་ལྟ་ང་བཟོ་ག་འགྲོ་གི་ར། འོ་འདི་བྱེད། ཨ་ནི་འདི་ངས་ང་ཅིག་དཀར་དག་ས་བྱེད། དཀར་དག་ས་དེ་ཚོ་གོ་མ་རེད། ད་ཕ་ནི་ལ་ཨའི་ཕོན་17་ང་རང་བར་ཌེ་ལ་ང་རང་ཨའི་ཕོན་17་རག་སོང་། ཨ་ནི་ད་ཨན་བོག་སིང་ད་ག་རང་རེད། ཨན་བོག་སིང་བྱེད་ཚར་ཡིན། ཨན་བོག་སིང་འདི་རེད། ཨ་ནི་བྱས་ནས་མ་འོངས་པ་ནས་ད་ཡང་ཨན་བོག་སིང་སྒོ་ནས་ཡང་ཨན་བོག་སིང་བྱས་འདི་ལོ་ས་མར་ག་ཅིག་ང་ཤོ་པིང་བྱེད་ག་འགྲོ་གི་ར། ད་ས་མར་ག་ཅིག་ཤོ་པིང་དེ་ཚོ་བྱེད་ན་ཨ་ནི་ངས་ཨན་བོག་སིང་ག་རེ་ག་རེ་བྱེད་གི་འདུག་ངས་ཁྱོད་ཚོ་སྟོན་གི་འདུག་བྱེད་དགོས་ར། ཨོ་ཁེ། ཨ་ནི་དེ་འདྲ་བ་རེད། ཨ་ནི་ཚང་མ་ལོ་ཨ་ནི་རྗེས་ཡོང་མུ་མཐུད་ནས་མུ་མཐུད་ནས་ཨ་ནི་གཟིགས་གཟིགས་ཀྱི་བྱེད་རོགས་བྱེད་ལབ་ཡ་ཅོ། འདི་དེ་ལ་འབྱར་གི་ད། འོ་འདྲ་བ་རེད། ཨ་ནི་ཚང་མ་ལོ་དེ་རིང་བི་ཌིའོ་འདི་ཀོན་ཊི་ནིའུ་བྱེད་ཡ་ཡིན། ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་ཁ་ལག་ཟ་ག་འགྲོ་ཚང་མ་བྱེད། ཨ་ནི་དེ་དུས་ད་དེ་རིང་ཉིན་མོ་དེ་ག་རེ་ག་རེ་བྱེད་འདུག་ངས་བི་ཌིའོ་བཟོ་གི་བཟོ་གི་བྱེད་ར། དེ་རིང་ང་བི་ཌིའོ་ཚང་མ་དེ་DJI་ནས་བཟོ་ཡ་ཡིན་ར། ཨ་ནི་ཚང་མ་ལོ་ལ་ཨ་ནི་སི་ཊེ་ཊུན་བྱེད་ཡོད། བའི།